ཧེ་ལོ་ཧེ་ལོ། དྲ་གྲོགས་ཕུ་ནུ་མིང་སྲིང་ཡོངས་ལ། གུས་པ་བསོད་ནམས་ཊོ་རོན་ཊོ་ནས་སྔ་དགོང་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་ད་རིང་རྣམ་པ་ཚོ་ལ་ཡ་ཇི་ཨོ་པོ་ལི་ཊིག་སི་རོ། རྒྱལ་སྤྱིའི་གི་ད་ད་ལྟ་འཛམ་བུ་གླིང་གི་ནང་ལ་གནས་སྟངས་འགྲོ་བཞིན་པ་རོ། འདི་གཅིག་བྱས། ཨ་ནི་རྒྱ་དང་བོད་མིའི་ལས་དབང་ཞེས་བྱས་རོ། འདི་སྒང་ལ་ང་ཚོ་ཁྱུག་ཞིག་ཊཆ་བྱེད་ཀྱི་ཡིན་རོ། གོ་བསྡུར་བྱེད་ཀྱི་ཡིན་རོ། ད་སྤྱི་བཏང་གི་འདི་འདྲས་ང་རང་ཚོ་གི་རྒྱ་དང་བོད་མ་འོངས་པ་སྐོར་ལ་ཡ་ཅིག་ཌིས་ཀ་སི་བྱེད་མཁན་འདི་འདྲས་ཡོད་པ་ཡིན་ན་ཡག་པོ་དཔེ་འདུག་ད་འདི་འདྲས་ཡོད་པ་ཡིན་ན་གཞུག་མ་ཨ་ནི་ང་ལ་འབྲེལ་བ་བྱེད་རོགས་བྱེད་རོགས། ང་ཚོ་བགྲོ་གླེང་བྱེད་ན་ཡག་པོ་ཡོད་རེད་བསམ་གྱི་འདུག་རོ། མ་འོངས་པ་ལ་ཕན་གྱི་རེད་བསམ་གྱི་འདུག་ད་ད་ལྟའི་གནས་སྟངས་འདི་ལ་ཡ་ད་འཛམ་བུ་གླིང་གི་ནང་ལ་ཡ་ད་ད་ལྟ་ཟླ་བ་གཅིག་གི་ནང་ལོགས་ལ་ཡ་ད་ཟླ་བ་གཅིག་གཅིག་ལྷག་ཟེར་བ། དེའི་གི་ནང་ལོགས་ལ་འཛམ་བུ་གླིང་ནང་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་ཐེབས་ཡོད་རེད། ད་ཇི་ཨོ་པོ་ལི་ཊིག་སི་ཟེར་བ། ང་རང་ཚོ་གི་འཛམ་བུ་གླིང་གི་རྒྱལ་ཁབ་རྒྱལ་ཁབ་ཀྱི་གནས་སྟངས་ཡིན་ན་རེད། རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་ཐོག་ལ་ཡིན་ན་རེད། དཔལ་འབྱོར་གྱི་ཐོག་ལ་ཡིན་ན་རེད། ད་མང་པོ་ཅིག་འགྱུར་བ་ཤུགས་ཆེན་པོ་ཅིག་ཐེབས་བཞིན་པ་ཆགས་བསྡད་ཡོད་རེད། རོ། ད་དེ་ནས་མར་འདུག་ལྟ་ད་ཨ་རི་ཨི་ལེག་ཤན་གྱི་སི་ཀེན་ཌལ་དེ་རྙོག་དྲ་ཆེན་པོ་ཅིག་ཆགས་པ་གཅིག་བྱས། ཌོ་ནལ་ཊམ་ཁ་སང་ཨ་ནི་ཏོག་ཙམ་མ་གཏོགས་བསད་སོང་ཨ། ད་དམངས་གཙོ་གི་ནང་ལ་དཀའ་ངལ་ཆེ་ཤོས་གཅིག་འཛམ་བུ་གླིང་གི་ནང་ཞེད་སྣང་ཚ་ཤོས་གཅིག་དེ་ག་རེ་ཡོད་ལབ་ན་ཨི་ལེག་ཤན་ཕ་རོཌ་དེ་ཞེད་སྣང་ཚ་ཤོས་གཅིག་རེད། ད་དམངས་གཙོ་གི་ལམ་ལུགས་ཀྱི་ནང་ལ། འདི་ལ་ཡ་ཞུ་ཞེད་ཡོད་རེད། ད་མང་པོ་ཅིག་དམར་ཤོག་ཚང་མ་ལབ་ས་ཅིག་ཡོད་རེད། ཁ་བཏོན་ས་དེ་འདི་སྟོན་གྱི་ཡོད་རེད། ཁོང་ཚོ་གི་དམངས་གཙོ་ཟེར་དེ་དཔེ་ཉེན་ཁ་ལྗིད་པོ་ཟེར། ཨ་རི་བྱས། ད་དེ་ནས་ཝེ་ནེ་ཛུ་ལ་ལྟ་དང་། ཝེ་ནེ་ཛུ་ལ་གི་ཨི་ལེག་ཤན་སི་ཀེམ་དེ་ག་འདྲ་ཆགས་སོང་རོ། མི་མང་ག་འདྲས་ད་དེ་བྱེད་ཀྱི་འདུག་སྐད་འབོད་དཔེ་ཤུགས་ཆེན་པོ་བྱས་བསྡད་ཡོད་རེད། ཏར་ཀི་ལྟ་དང་། ད་ཏར་ཀི་ཁ་སང་པར་ལི་མེན་ཁོ་རང་ནང་འཛིང་སོང་བ། ཁྲག་ཁོ་རང་བཏོན་རེས་བྱས་སོང་བ། ལག་འཛིང་ཁོ་ནས། ད་འདི་གི་ནང་ལ་ག་རེ། བཙོན་པ་གཅིག་ཨ་ནི་ཆབ་སྲིད་པ་གཅིག་ཡོད་རེད། བཙོན་པ་རེད། ཁོ་བཙོན་ཁང་ནང་ནས་ཨ་ནི་ཨི་ལེག་ཤན་ཀེམ་པེན་ལ་ལངས་ནས་ཁོ་ཐོབ་རེད། ད་འདི་གི་རྙོག་དྲ་ཟིང་དཔེ་ཆེན་པོ་ལངས་སོང་བ། དེ་རེད། ད་སི་ཊོག་མར་ཀེཊ་ལྟ་དང་། ཟླ་བ་གཅིག་དང་ལྷག་སོང་ན་ག་འདྲས་ཆགས་སོང་། ད་ཨབ་སའིཌ་ཌའུན་རེད། ཡུཀ་རེན་དང་ར་ཤི་ཡ་ལྟ་དང་། ཡུཀ་རེན་ཌི་ཕེན་སི་རེད། ད་ཨོ་ཕེན་སི་ཆགས་བསྡད་ཡོད་རེད། རོ། གནས་སྟངས་དཔེ། ད་འཛམ་བུ་གླིང་གི་གནས་སྟངས་འདི་མ་ཉེན་ཁ་ལྗིད་པོ་ཅིག་ཆགས་བསྡད་ཡོད་རེད། ཀེམ་བོ་ཌི་ཡ་ལྟ་དང་། མི་མང་ད་ལྟ་སྐད་འབོད་ཟིང་ལངས་བསྡད་པའི་སྐབས་རེད། མི་མང་གྱེན་ལངས་བྱེད་ཀྱི་འདུག་དེ་ནི་བང་ལ་དེཤ་ད་ད་ལྟ་གནས་སྟངས་ག་འདྲས་འདུག་རོ། དེ་ནི་ཐའི་ལེན་ལ་ད་ལྟ་རྙོག་དྲ་ག་འདྲས་ཆགས་འདུག་དེ་ནི་ཇ་པན་ལ་ལྟ་དང་། ད་ལྟ་པ་རའིམ་མི་ནི་སི་ཊར་རི་ཛའིན་བྱས་སོང་བ། ད་འདི་ཟླ་བ་ལཱ་སི་ཊི་རོ། དེ་ནི་ཨིང་ལན་ལ་ལྟ་དང་། ཨིང་ལན་ལ་ད་ལྟ་མི་མང་ཟིང་འཁྲུག་ཆེན་པོ་ཞིག་ལངས་བསྡད་འདུག་ད་གང་ལྟར་མདོར་བསྡུས་ན། འཛམ་བུ་གླིང་གི་གནས་སྟངས་འདི་འདྲ་ཞིག་ཆགས་བསྡད་ཡོད་རེད་ད། རེད་བ། ད་རྒྱ་ནག་སྒང་འགྲོ་བ་ཡིན་ན། ཁ་སང་ཉེ་ཆར་ཅིག་གནས་ཚུལ་ཆེན་པོ་ཞེ་པོ་ཅིག་ག་རེ་ཆགས་ཡོད་རེད་ཟེར་ལབ་པ་ཡིན་ན། ལི་ཞེ་ཧྥུ། ལི་ཞེ་ཧྥུ་ལབ་ཡ་འདི་པྲོ་ཕེ་སར་ཅིག་རེད། ཡུ་ནི་ཝར་སི་ཊི་གི་རེད་བ། འདིའི་སྔོན་ལ་སྔོན་མ་ཁོ་དམག་ལ་ཨ་ནི་འགྲོ་བཞག་རྒྱུ་ཅིག་མི་སྣ་སྐད་གྲགས་ཆེ་ཅིག་ཆགས་བསྡད་ཡོད་རེད། ད་ལྟ་རན་མིན་ཡུ་ནི་ཝར་སི་ཊི་གི་ཨ་ནི་Head of the Political Department ཆགས་བསྡད་ཡོད་རེད་ཁོ་རང་རོ། ཆབ་སྲིད་ཀྱི། ཁོས་ཀྱི་ཁ་སང་ཨ་ནི་སྙན་ཞུ་ཅིག་ཕུལ་རེད། ད་ལྟ་Chief Army རོ། of Chairman Army རོ། CMC ལ་སྙན་ཞུ་ག་རེ་ཕུལ་ཡོད་རེད་ཟེར་ལབ་ན། འདི་གི་ནང་དོན་ནང་ལ་རྡོག་རྡོག་འདི། ད་ང་ཚོ་དམར་ཤོག་གཞུང་འདི་འགྱུར་བ་གཏང་དགོས་འདུག་ཨ་ནི་འགྱུར་བ་ག་རེ་གཏང་དགོས་འདུག་ཟེར་ལབ་པ་ཡིན་ན། ད་ཐའེ་ཝན་དང་ཨ་ནི་རྒྱ་དམར་ཤོག་འདི་གཉིས་གཅིག་ལ་བསྒྲིལ་ནས་ཨ་ནི་Federal Republic དེ་འདྲས་ཅིག་ང་རང་ཚོས་ད་བསྒྱུར་བཅོས་མ་བཏང་བ་ཡིན་ན། CCP རང་ཚོ་བསྡད་པ་ཡིན་ན་ད་འདི་བོ་ལུག་ཡས་མ་གཏོགས་ཅིག་ད་ག་འདྲ་ད་ཞི་ཅིན་ཕིང་དཀའ་ངལ་གྱི་ནང་ལ་ཚུད་བསྡད་ཀྱི་ཡོད་རེད་ད། ཡིན་ནའི་ད་ལྟ་མི་མང་དམངས་ཀྱི་ཤུགས་ཆེ་འདི་སི་སི་པི་འདི་ད་ཞི་ཅིན་ཕིང་མར་བཏོན་དགོས་འདུག་ལབ་ཡ་འདི་མ་གཏོགས་གཅིག་གིས་ཨ་ནི་ཁོ་རང་གིས་ད་ལྟ་ཞི་ཅིན་ཕིང་ཕུད་དགོས་ཡོད་ལབ་ཀྱི་ཡོད་མ་རེད། ད་ཞི་ཅིན་ཕིང་ལ་ག་རེ་ལབ་དགོས་རེད་ལབ་ན། ཕེ་ཌ་རལ་རི་པབ་ལིག་འདྲ་བོ་ཅིག་ད་འགྱུར་བ་མ་བཏང་བ་ཡིན་ན། ཨ་ནི་དམར་ཤོག་འདི་རང་འཇགས་སི་སི་པི་རང་འཇགས་བསྡད་པ་ཡིན་ན་དཀའ་ངལ་ཆེན་པོ་ཞེ་པོ་ཅིག་ནང་ལ་ལྷུང་ཡས་ཀྱི་ད་སླེབས་ཚར་ཤག་མགོ་ལ་མགོ་རྩ་ལ་འདི་བཤད་ཡོད། ད་འདི་སྙན་ཞུ་འདི་ཁོ་གི་མེན་ལེན་གོ་ཝར་མེན་ལ་སྙན་ཞུ་འདི་བཏང་རེད་ད། རོ། ད་མེན་ལེན་གོ་ཝར་མེན་ལབ་ནའི་རེད། སི་སི་པི་ལབ་ནའི་རེད། ད་དམར་ཤོག་རོ། དམར་ཤོག་མི་ལེན་ག་ཚོད་ཡོད་རེད་རོ། འོ་འདི་གི་ད་དམར་ཤོག་ལམ་ལུགས་ལ་ཡ་བཏང་རེད་ད། རོ། གནད་འགག་འདི་ཁ་སང་ཨ་ནི་དཔེ་མ་སྲིད་ཀྱི་ཤུགས་ཆེན་པོ་དྲ་རྒྱ་ནང་ཁྱབ་འདུག་གང་ལ། མི་འདི་ཚོ་གི་ཡང་འདི་རུ་མར་ཡིན་འགྲོ་བསམ་ནས་དཀྲོག་གཏམ་དེ་འདྲ་ཡིན་འགྲོ་བསམ་བྱས་སྐད་ཆ་དྲིས་འདུག་གང་ལ། འདི་དཀྲོག་གཏམ་མིན་པ་གི་ར་སྤྲོད་བྱུང་རེད། ཁོ་རང་ལ་དཔེ་ད་འཛམ་བུ་གླིང་གི་མི་ཌི་ཡ་མང་པོ་གིས་ཀ་བར་བྱས་འདུག་བ། འདི་གནས་སྟངས་ཆགས་བསྡད་ཡོད་རེད། ད་ཁོ་རང་འདི་གིས་ཀྱི་ལབ་ཡ་གི་གདེང་ཚོད་ག་རེ་ཡོད་ལབ་ན། ཁོ་ཨ་ནི་དམར་ཤོག་གི་ནང་ལོགས་ལ་ཡ་ད་ཅིག་མཐོ་བོ་ཅིག་གོ་ས་གོ་གནས་ཡོད་རྒྱུ་མི་མཐོང་ཡོད་རྒྱུ་ཅིག་ཡིན་འདུག་གང་ལ། ཁོས་ཀྱི་བཤད་བཞག་པ་འདི་ལ་ཡ་ཉེན་ཁ་གང་མཐོང་གི་ཡོད་མ་རེད། ཁོ་རང་པ་ཝར་ཕུལ་འདི་འདྲ་རེད་བ། འདི་གཅིག་རེད། ད་ད་ལྟའི་གི་གནས་སྟངས་ལ་ཡ་རྒྱ་ནག་གི་དཔོན་པོ་བདུན་ཡོད་རེད་བ། བདུན་ཆ་འཇམ་ཏིང་ངེ་བརླག་རེད་ད། ཨ་ནི་ཞི་ཅིན་ཕིང་ད་ཁོ་ཚོ་མི་མང་གི་ག་རེ་ཤེས་དགོས་རེད་ལབ་པ་ཡིན་ན། ཁ་ཤས་ཀྱིས་ད་ཁོ་ནད་པ་རེད། གོ་རྒྱུ་ཚོར་རྒྱུ་མེད་པ་ཆགས་དེར། ད་ཁོ་ཚོ་འཇམ་ཏིང་ངེ་ཆགས་དེར་ཟླ་བ་གཅིག་ལྷག་ཅིག་ཨ་ནི་ཁ་ཤས་ཀྱིས་ལབ་ན་ཞི་ཅིན་ཕིང་ཁ་སང་དོན་འཁྱོལ་དེ་ཚོ་ཁོ་རང་དགྲ་བོ་གཅིག་ཡང་དེ་འདྲ་ཡོད་ས་རེད་བ། ད་ཁ་ཤས་འདུག་བ། ད་དེ་ར་ཤི་ཡ་ཡིན་ན་ར་ཤི་ཡ་པུ་ཏིན་དགྲ་བོ་གཅིག་བཏང་གི་འདུག་བ། ཁོ་ཚོ་མཚམས་མཚམས་རྫུན་མ། ཨ་ནི་མི་དངོས་གནས་བསད་ཐུབ་མ་རེད་བ། འདི་འདྲས་ཀྱི་གནས་སྟངས་ཆེད་དུ་ཁོ་ཚོ་རྫུན་མ་འདུག་བ། ཞི་ཅིན་ཕིང་དགྲ་བོ་འདྲ་རྐྱང་ཅིག་ཁ་སང་ཉི་མ་འདི་སྔོན་དེ་ལ་ཡང་རྙོག་དྲ་བྱུང་སོང་བ། ད་འདི་ཞི་ཅིན་ཕིང་མ་རེད་ལབ། ཁ་ཤས་ཀྱིས་རེད་ལབ། གཅིག་པ་གཅིག་རྐྱང་རེད་འདུག་བ། འོ་དེ་འདྲས་ཅིག་འདུག་བ། ད་ཁོ་ཚོ་གིས་ཁོ་ད་དཀའ་ངལ་ནང་ཚུད་ཡོད་རེད། ནད་པ་ཆགས་བསྡད་ཡོད་རེད། ད་འདྲ་མི་འདྲ་བཤད་ཀྱི་འདུག་བ། གནས་སྟངས་འདི་རེད། ད་ཡིན་ན་འདི་གི་གནས་སྟངས་འདི་གི་ནང་ནས་རྡོག་རྡོག་ཅིག་ཞུ་བ་ཡིན་ན། གལ་སྲིད་མ་འོངས་པ་ལ་རྒྱ་ནག་འདི་དམངས་གཙོ་འགྱུར་གྱི་རེད་པས་ལབ་པ་ཡིན་ན། དམངས་གཙོ་འདི་སྒང་ལ་གཙང་མ་གཙང་འགྱུར་ཡས་འདི་ཁག་པོ་ཞེ་པོ་རེད་ཤག་འདི་འཛམ་བུ་གླིང་མཁས་དབང་མང་པོ་ཅིག་གིས་བཤད་ཡོད་རེད། གང་ཡིན་ཟེར་ན་དམངས་གཙོ་ཟེར་ཡས་འདི་རྒྱ་ནག་གིས་ཨ་ནི་མི་མང་ལ་སོན་ག་རེ་བཏབ་བཞག་ཡོད་རེད་ལབ་ན། ད་མི་མང་ཆེ་འབྲིང་ཆུང་གསུམ་ཚང་མ་ལ་སོན་ག་རེ་བཏབ་ཡོད་རེད་ལབ་ན། དམངས་གཙོ་ལབ་ཡས་འདི་གི་རྒྱལ་ཁབ་འདི་ག་བ་ཡིན་ན་གི་རོ་བུ་ལུག་སྐྱོ་དང་ཨ་ནི་ཅིག་ག་ལབ་དགོས་རེད་ད། རྒྱལ་ཁབ་ཚགས་ཚུད་པོ་ཡོང་གི་མེད་པ་ཅིག་བྱས། འདི་བརྒྱ་ཆ་100་ནས་100་རེད་ཟེར་བྱས་སེམས་ཀྱི་ནང་ལ་བླུགས་བསྡད་ཡོད་རེད། ཨ་ནི་རྒྱ་ནག་གི་མི་མང་འདི་ཨ་ནི་མི་མང་གི་ཀལ་ཅར་ལབ་ཀྱི་རེད་བ། འདི་བོན་འདི་དཔེ་ཤུགས་ཆེན་པོ་ཡོད་དུས་སྒང་ལ་ཁོ་རང་ཚོ་གི་མི་རིགས་ཀྱི་ཞེན་ཁོག་འདི་ཤུགས་ཆེན་པོ་ཡོད་དུས་སྒང་ལ་འདི་གི་ཐོག་ལ་ཡ་ཁོ་ཚོ་གི་ཕྱར་གྲུ་མཉམ་འདེགས་ཀྱི་སྐད་ཆ་བཤད་ཡ་འདི་སྒང་ལ་ཞེ་པོ་ཅིག་དོ་སྣང་ཤུགས་ཆེན་པོ་ཅིག་སྤྲད་ཡ་བྱས། གཅིག་འདི་རེད་ཤག་རེད་བ། དམངས་གཙོ་མ་ཆགས་ཡ་གི་རེད་བ། ཆགས་ཀྱི་མ་རེད་ཟེར། སི་སི་པི་དམར་ཤོག་འདི་འགྱུར་བ་བཏང་བ་གང་ཞིག་ལ་ཕེ་ཌ་རལ་གོ་ཝར་མེན་ཊི་རེད་བ། དེ་འདྲའི་གི་གཞི་སྒང་ལ་མ་གཏོགས་ཅིག་དམངས་གཙོ་ཆ་ཚང་ལོངས་པ་ཅིག་ཆགས་ཀྱི་མ་རེད་རེད་བ། ད་གཉིས་པ་འདི་Princeling and CCP members། རྒྱ་ནག་གི་ནང་ལ་དམར་ཤོག་གི་མི་མང་ད་ལྟ་དཔོན་པོ་ནས་བྱས་ད་གང་ལྟར་དམར་ཤོག་གི་ལས་བྱེད་ཆེ་ཕྲ་ཆུང་གསུམ་ཚང་མ་འོག་ནས་བྱས་ཡ། གཞུང་གི་སྒེར་པ་ནས་བྱས་ཡ། ཚང་མ་རེད་བ། ལྐོག་ཟ་རུལ་ཟ་རྐྱང་རྐྱང་རེད་དོ། ཆེ་ས་ནས་ལྟ་ན་གཞུང་གི་སི་སི་པི་གི་ཇུས་འདི་གི་ནང་ལོགས་ལ་ཡ། མི་མང་གི་ཕ་མ་གིས་སོ་སོ་གི་སྤུ་གུ་བསད་བཞག་རྒྱུ་བརླག་རྒྱུ་མང་པོ་ཞེ་པོ་རེད་དོ། འདི་ཚོ་མ་བསད་སྔོན་ལ་ཁོ་ཚོས་ཀྱི་ནང་ཆ་བཏོན་བྱས་ཨ་ནི་བཙོང་ཡ་འདི་རེད་བ། འདི་དཔེ་ཤུགས་ཆེན་པོ་ཅིག་རེད་དོ། གཞུག་མ་ཁོ་ཚོ་གལ་སྲིད་དམངས་གཙོ་ཆགས་པ་ཡིན་ན། རྒྱ་ནག་གི་ད་གང་ལྟར་མི་མང་མི་ལིན་མང་པོ་ཅིག་ད་གང་ལྟར་དམར་ཤོག་གི་ད་དཔོན་པོ་ཡོད་ན་མེད་ན་ཚང་མ་འཛམ་བུ་གླིང་གིས་བཞག་གི་མ་རེད། དང་པོ་ཉིད་ལ་སུ་བྱིན། ད་ནང་ད་རྒྱ་ནག་མི་མང་གིས་བཞག་གི་མ་རེད་ཟེར་བ། ད་ཁོང་ཚོ་ད་གང་ལྟར་ཨ་ནི་རྒྱ་ནག་དེ་བདེ་འཇགས་ཡོང་གི་མ་རེད་ཟེར། ད་ཉེན་ཁ་ལྗིད་པོ་ཞེ་པོ་ཅིག་ཆགས་ཀྱི་རེད་ཟེར་བྱས། དམངས་གཙོ་ཡོང་ཡ་མེད་པ་གི་གནས་སྟངས་གཅིག་ཤེས་ཀྱི་རེད་བ། ད་དཔེར་ན་རེད་བ། སྔོན་མ་IBM་ལ་སུ་བྱེད་ཡ་དེ་བསམ་བློ་བཏང་དང་། ད་ལྟ་འདི་རེད་བ། རེད། ཧིཊ་ལར་སྐབས་ལ་མེ་ཌི་ཀལ་ཌི་ཝའི་སི་མང་པོ་ཅིག་བཙོང་བྱས། འདི་ཕྱིས་སུ་ཨ་ནི་འདི་ཆགས་རེད་བ། མེ་ཌི་ཀལ་IBM་མྱངས་རེད་བ། སུ་བྱེད་ནི་མི་མང་གིས། འདི་འདྲ་བོ་ཨ་ནི་རྒྱ་ནག་གི་མི་མང་གིས་ག་ཚད་སུ་བྱེད་ཀྱི་རེད། ཨ་ནི་ཕྱིའི་མི་གི་ཚོང་པ་ཆེན་པོ་གི་ཨ་ནི་གཞུང་མང་པོ་ཅིག་གིས་སུ་ག་ཚད་བྱེད་ཀྱི་རེད་ད་རྒྱ་ནག་ལ་རེད་བ། འདི་གཅིག་རེད། གཉིས་པ་འདི་དམངས་གཙོ་མ་ཆགས་ཡ་འདི་ལྟ་དང་། ཧ་མ་སི་དང་པེ་ལི་སི་ཐན་ལྟ་དང་ད། དམངས་གཙོ་གི་ཐོབ་ཐང་སྤྲད་ནས་ག་རེ་ཆགས་སོང་། ལུང་པ་གཉིས། ཝེསྟ་བེང་དང་པེ་ལི་སི་ཐན་ག་འདྲས་ཆགས་སོང་གནས་སྟངས། ད་ལྟ་བར་དུ་ག་རེ་ཆགས་སོང་། མི་བརྒྱ་ཕྲག་ཁྲི་ཕྲག་དམར་གསོད་བཏང་རེས་བྱས་ནས་དམངས་གཙོ་གི་ལོངས་སྤྱོད་བྱས་ནས་བརྒྱུད་ནས་འདི་འདྲ་ཆགས་རེད། ཧིཊ་ལར་ལྟ་དང་སྔོན་མ། དམངས་གཙོ་བརྒྱུད་ནས་འོས་རག་ནས་ཁོ་འཛམ་བུ་གླིང་ཁོ་རང་ནང་མངའ་འོག་བསྡུ་ཡས་ཀྱི་གནས་སྟངས་ཅིག་ཆགས་རེད་བ། ད་འདི་འདྲས་ཀྱི་དཔེ་བཞག་ནས་རྒྱ་ནག་ནང་ལ་ཡོང་ཡས་ཡོད་མ་རེད་ཟེར་ཡས་དེ་གཅིག་འདི་ཆགས་ཏེ་ཤག་གཉིས་པ་འདི་མཁས་དབང་མང་པོ་ཅིག་གིས་ག་རེ་བཤད་ཀྱི་འདུག་ལབ་ན། བོད་པ་རང་བཙན་རག་ཡས་ལབ་ཡས་དེ་ཁག་པོ་ཞེ་པོ་རེད། ཨོལ་མོ་སི་ད་སྲིད་ཡས་དཔེ་ད་སྲིད་པ་དེ་འདྲ་ཡོང་གི་མ་རེད་ལབ་ཀྱི་འདུག་རྒྱུ་མཚན་མང་པོ་བགྲང་ཡས་འདུག་དེ་ལ། བོད་ཀྱི་ནང་ལོགས་ལ་བོད་པའི་གི་མི་རིགས་ཁག་གསུམ་འདུག་བ། ཁག་ཅུང་ཉུང་ཤོས་དེ་གྲོང་གསེབ་ན་བསྡད་མཁན་དེ་ཚོ་བོད་ཀྱི་ད་རྒྱུད་པ་ཡོད་བསྡད་པ་ཅིག་མི་རིགས་ཞེན་ཁོག་ཡོད་བསྡད་པ་ཅིག་ཏོག་ཙམ་མ་གཏོགས་མི་འདུག་བ། ཨི་ལིཊ་ཀི་ལ་སི་ལབ་ཀྱི་འདུག་བ། ད་དེ་མི་སྣ་དྲག་བོད་པ་གི་མི་རིགས་དྲག་ག་དེ་ཚོ་ཚང་མ་གཞུང་གི་ལག་འབྲེལ་དཔེ་ཤུགས་ཆེན་པོ་ཆགས་ཚར་འདུག་བ། ཁོང་ཚོའི་གི་ལྟ་བ་ལངས་ཕྱོགས་དང་ཨ་ནི་ཁོང་ཚོའི་གི་ད་ད་ལྟ་བར་དུ་ཨ་ནི་སོ་སོའི་གི་ད་ཀོམ་ཕོར་ཊི་ལའིཕ་ལབ་ཀྱི་རེད་བ། ཨ་ནི་མི་ཚེ་འདི་ཧྲིལ་བོ་འདི་རྒྱ་ནག་གི་ཨ་ནི་འདི་གི་འོག་ལ་ཡ་གནས་བཞག་འདུག་གང་ལ་ཁོང་ཚོ་ལ་ཡ་བོད་པའི་གི་ད་ད་ལྟ་གནས་སྟངས་འདི་འདྲ་ཅིག་ང་ཚོ་རང་བཙན་གྱི་ཐོག་ལ་བྱས་པ་ཡིན་ན་ཁོང་ཚོ་དཀའ་ངལ་འཕྲད་ཀྱི་ཡོད་རེད་མ་གཏོགས་ཅིག་ཁོང་ཚོ་ལ་མཐུན་ཡས་གས་རག་ཡས་གས་ཁེ་ཕན་མེད་འདུག་གང་ལ་བྱེད་ཀྱི་མ་རེད། འདི་གཅིག་ཤེས་ཀྱི་འདུག་རེད་བ། ད་དཀྱིལ་ལ་ལྷག་བསྡད་མཁན་འདི་ཚོ་དཔེ་ཉུང་ཉུང་རེད། རེད་བ། གང་ལྟར་རྒྱ་ནག་ལ་རྒྱ་ནག་གི་ཨ་ནི་ཁོང་ཚོའི་གི་ཀླད་པ་ཚང་མ་ད་ལོ་70་ནང་ལ་ཚང་མ་འགྱུར་བ་བཏང་ཚར་རེད། མི་རིགས་དང་པོ་དང་གཉིས་པ་དེ་རྫོགས་འགྲོ་གི་ཡོད་རེད། མི་རིགས་གསར་པ་དེ་ཚོ་དེ་ཀླད་པ་གཙང་མ་གཙང་རྐྱང་ཆགས་བསྡད་ཡོད་རེད། ཁོང་ཚོའི་གི་ཞེན་ཁོག་ཟེར་དེ་ཡོད་མ་རེད། བོད་འདི་རྒྱ་ནག་གིས་བོད་འདི་གློད་ཀྱི་རེད་ཟེར་ན་གློད་ཀྱི་མ་རེད། ནམ་ཡང་གློད་ཀྱི་མ་རེད་འདི་བཤད་ཀྱི་འདུག་མང་པོ་ཅིག་གང་ཡིན་ཟེར་ན། ནང་པའི་ཆོས་འདི་ཤུགས་ཆེན་པོ་ཞེ་པོ་ཅིག་དར་ཡོང་འདུག་ཁོང་ཚོ་འདི་རྒྱ་ནག་གིས་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། འདི་གནས་སྟངས་ཅིག་བཤད་ཀྱི་འདུག་ད་ངས་ཀྱི་རྣམ་པ་ཚོ་ལ་མཐའ་སྡོམ་ག་རེ་ཞུ་འོས་ལབ་ན། སྐད་ཆ་ཡག་པོ་ཉན་ཨ། འདི་ངས་ཀྱིས་བཤད་ཀྱི་ཡོད་མ་རེད། ད་བསམ་ཚུལ་མང་པོ་ཅིག་བསྡུ་རྒྱུ་འདི་ངས་འཆར་གཞི་བཤད་ཀྱི་ཡོད་རེད། ད་ཡང་ངས་ཀྱིས་ཨོ་ད་འདི་རྒྱ་གི་གསོལ་བ་ཡིན་ས་རེད། ཡང་ང་ཚོ་ཁ་ཤས་ཅིག་གིས་རོ་སྐད་ཆ་ལན་རྒྱག་ཡ་ལ་ཉན། རྩོད་རྒྱག་ཡ་ཁོ་རང་ལ་ཉན། ཨ་ནི་གཞན་པ་འདི་ཚོ་ཉན་གྱི་མི་འདུག་ཚིག་ད་འདི་ཚོ་མང་པོ་ཅིག་གིས་ངས་ནིའུ་སི་དེ་ཁག་ཅིག་ལྟ་གི་ཡོད་མ་རེད། ད་ག་ས་ག་ནས་ལྟ་གི་ཡོད་རེད་ད། རེད་བ། ཨ་ནི་རྒྱ་ནག་ག་ཅིག་ངས་མང་ང་ལྟ་གི་ཡོད་རེད། ད་རྒྱ་ནག་གི་དངོས་གནས་ཁུངས་འདི་ནས་མང་ང་ལྟ་དགོས་ཀྱི་ཡོད་རེད། དངོས་གནས་བྱས་ན་མཁས་དབང་འདི་ཚོ་ག་རེ་བཤད་ཀྱི་འདུག་ཧོང་ཀོང་ནས་ག་རེ་བཤད་ཀྱི་ཐའེ་ཝན་ནས་ག་རེ་བཤད་འདི་ལྟ་ཡ་འདི་གལ་ཆེན་པོ་ཞིག་རེད། རེད་བ། གལ་སྲིད་བོད་ལ་རོགས་པ། བོད་དོན་ཐོག་ལ་རོགས་པ་མ་བྱེད་ཀྱི་རྒྱུ་མཚན་མང་པོ་འདུག་ད་དཔེར་ན། རྒྱ་གར་གྱིས་བོད་ལ་རོགས་པ་བྱེད་པ་ཡིན་ན། རྒྱ་ནག་དང་རྒྱ་གར་གཉིས་དམག་རྒྱག་པ་ཡིན་ན། ལུང་པ་སྟོབས་ཆེན་རྒྱལ་ཁབ་གཉིས་དམག་རྒྱག་པ་ཡིན་ན། ག་རེ་ཆགས་ཀྱི་ཡོད་རེད། འདི་བྱེད་ཀྱི་མ་རེད་ལབ་ཀྱི་ཡོད་རེད། ད་ཐག་བཅད་ཀྱི་ཡོད་རེད། ད་མང་ཆེ་ཤུགས་ཆེ། ཨ་རི་གིས་རོགས་པ་བྱེད་ཀྱི་རེད་ཟེར་ན་བྱེད་ཀྱི་མ་རེད། བཤད་ཀྱི་ཡོད་རེད་ད། ད་ཁྱེད་རང་ཚོ་ང་རང་ཚོ་དེ་ལ་ཡ་ཨ་ནི་མི་འབོར་པ་ར་གང་ཞིག་སྲན་མ་འདྲ་བོ་འཐོར་བསྡད་ཡོད་རེད། འདི་གི་ནང་ལོགས་ལ་ཡ་ད་སྦག་ཤ་བཏང་ནས། ཨ་ནི་རང་བཙན་དང་དབུ་མ་གཉིས་ལ་འཛིང་གི་ཡོད་རེད། ད་ནང་ལོགས་སྦག་ཤ་བཏང་ནས་ཆུང་ཆུང་འདི། རེད་བ། འདི་འདྲས་ཀྱི་བྱེད་བསྡད་མཁན་ཅིག་དཀྲོག་གཏམ་སྤེལ་བསྡད་མཁན་ཞིག་འདུག་ཨ། རང་བཙན་ལ་སྡུག་ཅག་ལབ་མཁན། ཡང་རང་བཙན་ནི་ཁ་ཤས་ཀྱིས་ད་རྒྱུག་ཁྱི་དེ་འདྲས་རོ་འདི་ཚོ་གིས་དབུ་མ་ལ་ཡ་སྡུག་རེད་འདུག་ཟེར་ལབ་བསྡད་མཁན་རེ་གཉིས་ཡོད་རེད། དེ་ཚོ་གཟབ་གཟབ་བྱེད་དགོས་རེད། དེ་ཚོ་དོ་སྣང་སྤྲད་དགོས་རེད། དབྱེ་བ་དཔྱད་ཤེས་དགོས། སྨྱོན་པ་སྨྱོན་མ་ཁ་ཤས་ཤིག་འདུག་ཨ། གང་བྱུང་མང་བྱུང་བཤད་ནས་སྤྱི་ཚོགས་ཚང་མ་དཀྲུག་གཞུང་དང་ཚང་མ་ལ་བརྡབ་གསིག་བཏང་གི་འདུག་ཨ། དཔེ་ཉེན་ཁ་ལྗིད་པོ་རེད་ད་འདི། ད་འདི་ཚོ་རིགས་དེ་ཚོ་མ་གཞི་ཞེ་དྲག་གནས་ཀྱི་མ་རེད། སྤྱི་ཚོགས་དྲ་ལམ་ན་ཞེ་དྲག་གནས་ཀྱི་མ་རེད། རེད་བ། ད་འདི་ཁྱད་པར་གང་ཡང་མི་འདུག་འོ་འདི་ཡིན་རྣམ་པ་ཚོ། ཨ་ནི་ངས་ཀྱི་ད་ལྟ་མཇུག་གུ་ངས་དུས་ཚོད་ཅིག་རག་སོང་ན་ཡང་ཡུ་ཊུབ་པར་ཅིག་གིས་ཨ་ནི་བོད་དོན་ཐོག་ལ་ཡ་ད་རོབ་ཅིག་བཤད་བཞག་རྒྱུ་ཅིག་ངས་ཀྱི་བོད་ཡིག་ནང་ལ་བསྒྱུར་བྱས། བོད་ཡིག་གི་ཊའི་ཊལ་སབ་ཊའི་ཊལ་བཟོས་བྱས། ཨ་ནི་འདི་མཇུག་མ་འདི་ལ་ང་དུས་ཚོད་རག་སོང་ན་འདི་བཟོ་གི་ཡིན་ད་རེད་བ། ཨ་ནི་རྣམ་པ་ཚོ་འདི་སྒང་གསན་རོགས་བྱེད་ཡ། བོད་དོན་ཐོག་ལ་ག་རེ་བཤད་ཀྱི་འདུག་རེད་བ། ཕྱིའི་མི་གིས་ག་རེ་བསམ་ཚུལ་ག་རེ་འདུག་རྣམ་པ་ཚོ་ཚང་མ་ང་རང་ཚོ་འཆམ་མཐུན་བྱེད་ཡ་འདི་གལ་ཆེན་པོ་རེད། ང་རང་ཚོ་གནས་སྟངས་ག་འདྲས་ཡོད་མེད་ལ་མ་ལྟ་བའི་ཐོག་ནས་རེད་བ། གཞུང་འདི་བསླུ་བའི་བསམ་བློ་བཏང་རྒྱུ་ཡོད་མ་རེད་ཡ། འགྲིག་གི་བསམ་བློ་བཏང་དགོས་ཀྱི་ཡོད་རེད། འཛམ་གླིང་འདི་གི་ནང་ལ་ཨ་ནི་སྐྱོན་བརྗོད་སྟོན་མཁན་མེད་པ་ཡིན་ན། འཛམ་བུ་གླིང་འདི་གི་ནང་ལ་ལྐོག་ཟ་རུལ་ཟ་གིས་གང་བསྡད་ཡོད་རེད་ད། འཛམ་བུ་གླིང་འདི་གི་ནང་ལ་སྐྱོན་བརྗོད་སྟོན་མཁན་མེད་ན་ཡར་རྒྱས་འགྲོ་གི་མ་རེད། གཞུང་མང་ཨ་ནི་ཨོ་ཊོ་ཀ་རེ་སི་ཆགས་སོང་ན། སྒེར་དབང་ལབ་ཀྱི་རེད་བ་ད། དེ་འདྲས་ཆགས་སོང་ན་ང་ཚོ་གི་གནས་སྟངས་ག་རེ་ཆགས་ཀྱི་རེད། རེད་བ། འདི་རྣམ་པ་ཚོ་དགོངས་པ་ཡག་པོ་བཞེས། འདི་ཞུ་ཡ་ཡིན་ཚང་མ་ལ། ཚེ་རིང་ལོ་བརྒྱ།